ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ང་ཚོས་ནག་ཆུ་ས་ཁུལ་གྱི་སོ་ཙན་དན་དགོན་པའི་སྐོར་ལ་གཤམ་དུ་བོད་སྐད་ཀྱི་རྒྱུས་ལོན་ཐུང་ཐུང་ཞིག་གཟིགས། དེ་ཡང་སོ་ཙན་དན་དགོན་ནི་ནག་ཆུ་ས་ཁུལ་སོག་རྫོང་དུ་གནས་ཡོད་ལ། སོག་རྫོང་གི་རྫོང་དེའི་སྤྱིའི་རྒྱ་ཁྱོན་ལ་སྤྱི་ལེ་ངོས་སྙོམས་གྲུ་བཞི་མ་5966་དང་། རྩྭ་ཐང་རྒྱ་ཁྱོན་སྨི་ཁྲི་52་ལྷག་གིས་གྲུབ་ཅིང་། འབྲོག་ལས་གཙོ་བོར་གཉེར་བའི་རྫོང་ཞིག་ཀྱང་རེད། སོ་ཙན་དན་དགོན་ཡང་གནས་དེར་ལོ་རྒྱུས་ཀྱི་རྨང་མཐུག་ལ། ཆོས་ལུགས་བྱིན་རླབས་ཀྱི་གཏིང་ཟབ་པོར་གནས་ཡོད། སོ་ཙན་དན་དགོན་པའི་མཚན་རྒྱས་པར་ཙན་དན་སོག་ཤོག་དགའ་ལྡན་འཕེལ་རྒྱས་གླིང་ཞེས་ཞུ་ལ། ཆོས་འབྱུང་གཞན་དག་ལས་སྤྱིར་བོད་ལ་གྲགས་ཆེ་བའི་འཕེལ་རྒྱས་གླིང་གསུམ་ཡོད་པ་ལས། སྟོད་ཀྱི་གཉའ་ནང་འཕེལ་རྒྱས་གླིང་། བར་གྱི་རྣམ་གྲྭ་འཕེལ་རྒྱས་གླིང་། སྨད་ཀྱི་སོག་ཤོག་འཕེལ་རྒྱས་གླིང་ཞེས་ཀྱང་འབོད་སྲོལ་སོང་ཡོད། ད་དུང་བཤད་སྲོལ་གཞན་ལ་བོད་ཡུལ་དུ་པོ་ཏཱ་ལ་རྣམ་པ་གསུམ་ཡོད་ཅེས་པ་དེའང་བཟོ་སྐྲུན་དང་ཆགས་དབྱིབས་འདྲ་མཚུངས་སུ་ཡོད་པའི། གཅིག་གཞིས་ཀ་བསམ་གྲུབ་རྩེའི་བཙན་མཁར་རྫོང་དང་། གཉིས་ད་ལྟའི་ང་ཚོའི་སོ་ཙན་དན་དགོན། གསུམ་དམར་པོ་རིའི་སྒང་དུ་གཟི་བརྗིད་ཀྱིས་བཞུགས་པའི་ཕོ་བྲང་ཆེན་པོ་པོ་ཏཱ་ལ་གསུམ་ལ་འབོད་སྲོལ་ཡོད་འདུག་སྤྱིར་བཏང་སོ་ཙན་དན་དགོན་པའི་གནས་དེའི་འཁོར་དུ་སྔ་དུས་བོན་དགོན་གཡུང་དྲུང་གླིང་དང་། བཀའ་བརྒྱད་དགོན་བྲག་ཕུག་བཀའ་རྒྱ་མ་ཞེས་རྙིང་མའི་དགོན་པ་ཞིག་དང་། ཙན་དན་དགོན་ཞེས་ཨ་ནེ་དགོན་པ་ཞིག་ད་དུང་སོ་རོང་གཉན་སྡེ་དགོན། རྫ་ལྡེམ་དགོན། འབྲོང་ངུར་དགོན་བཅས་དགོན་ཁག་བདུན་གནས་ཡོད་ལ། དུས་ཕྱིས་སོག་པོ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་སོག་དམག་བོད་ལ་དྲངས་སྐབས་གོང་གི་དགོན་སྡེ་དེ་དག་རྩ་གཏོར་དུ་བཏང་ཞིང་ལྔ་པ་རིན་པོ་ཆེར་ཕུལ། དེའི་རྗེས་ལྔ་པ་རིན་པོ་ཆེས་རེབ་ཤོག་ཏུ་རབ་བརྟན་དགོན་དང་། དཀར་ཤོག་ཏུ་ཆོས་འཁོར་དགོན། སོག་ཤོག་ཏུ་འཕེལ་རྒྱས་གླིང་བཅས་དགེ་དགོན་དགའ་ལྡན་རྣམ་གསུམ་ས་བཏབ་ནས་དགོན་གསར་ཁག་དང་། དེ་དག་ལས་སོག་ཤོག་ཙན་དན་དགོན་ནི་གཙོ་གྲས་དང་ལྟེ་བ་དེ་ཡིན་འདུག་ཉེ་རབས་ལོ་རྒྱུས་ལས་ལྔ་པ་རིན་པོ་ཆེ་ན་རིམ་སྐུ་ཕྲེང་རིམ་བྱོན་རྗེས་མ་ཁག་ནས་རབ་ཏུ་བྱུང་བ་དང་། བསྙེན་རྫོགས། རྒྱལ་སྲིད་སྐྱོང་བ་སོགས་ཀྱི་ལོ་རྒྱུས་དང་། དེ་མིན་གལ་ཆེའི་ལོ་རྒྱུས་གཞན་དག་ལས་ཀྱང་དགོན་འདིས་དོན་དངོས་ལོ་རྒྱུས་ཀྱི་གནས་བབ་གལ་ཆེན་ཞིག་ཀྱང་ཟིན་ཡོད། སྤྱིར་བཏང་གོང་དུ་ཞུས་པ་བཞིན། དགོན་པ་འདིའི་བཟོ་དབྱིབས་ནི་ཕོ་བྲང་ཆེན་པོ་པོ་ཏཱ་ལ་དང་འདྲ་བ་མ་ཟད། གཞན་པའི་དམངས་ཁྲོད་བཤད་སྲོལ་གཞན་ཞིག་ལའང་། ཐོག་མར་གནས་དེར་གླིང་རྗེ་གེ་སར་རྒྱལ་པོའི་བཙུན་མོ་སེང་ལྕམ་འབྲུག་མོའི་ཡབ་གཞིས་སྐྱ་ལོ་སྟོན་པ་རྒྱལ་མཚན་གྱི་མཁར་དམར་དེ་ད་ལྟའི་མཁར་དཀྱིལ་གྱི་མཁར་དམར་དེ་ཡིན་པ་སོགས་ངག་སྒྲོས་ལས། གླིང་སྒྲུང་ནང་གི་ས་མིང་སོགས་ཀྱང་གནས་དེའི་ཁོར་ཡུག་ཏུ་ཡོད་པ་སོགས་ཀྱི་བཤད་སྲོལ་ཀྱང་སོང་ཡོད་འདུག་གང་ལྟར་དགོན་འདི་ཡང་སྔ་དུས་བོད་ཀྱི་ཆབ་དཔལ་རིག་གསུམ་གྱི་གསེབ་གྲྭ་ལྟེ་གནས་གལ་ཆེན་ཞིག་དང་། ཆོས་བརྒྱུད་ལོ་རྒྱུས་ཀྱི་རྨང་མཐུག་པ་ཞིག་ཀྱང་ཡིན་དུས། དགོན་དེར་གཡུང་དྲུང་གླིང་གི་རྟེན་གཙོ་སྐུ་རྒྱུ་དངུལ་ལས་གྲུབ་པའི་སྟོན་པ་གཤེན་རབ་ཀྱི་སྐུ་བརྙན་གཅིག་དང་། གསུང་རྟེན་ཁམས་ཆེན་པོད་དགུ། སྐྱ་ལོ་སྟོན་པའི་རྟེན་གཙོ་ཨ་ཡིག་རབ་བཟང་ཞེས་པ་རྣམ་སྲས་ཀྱི་སྨན་སྐུ་ཆེན་པོ་ཞིག་རྫ་སྟོད་དགོན་གྱི་འགྲོ་མགོན་ཆོས་རྒྱལ་འཕགས་པའི་ཐུགས་དམ་རྟེན་སྐུ་སྒྱུ་ལུས་ལས་གྲུབ་པའི་སྤྱན་རས་གཟིགས་ཀྱི་སྐུ་བརྙན། ཤེས་ལྡན་དང་ཤེལ་སྒོང་གཉིས་ཀྱི་གདུང་རྟེན་མཆོད་རྟེན། བཀའ་བརྒྱད་དགོན་བྲག་ཕུག་གི་མཆོད་ཀོང་རིན་བྲལ་གྲངས་བརྒྱ། སོ་རོང་གཉན་འདུས་རྟེན་གཙོ་ཐུབ་པ་མི་ཚད་མ། ཨ་ནེ་དགོན་གྱི་ཙན་དན་གྱི་ཀ་བ་རྩ་ཆེན་ཞིག་འབྲོང་ངུར་དགོན་གྱི་འབྲོང་ངུར་གངས་སྤུ་འགུ་དམར་གདོང་སོགས་བརྗོད་ལས་འདས་པའི་སྐུ་གསུང་ཐུགས་རྟེན་དང་། སུ་ཡི་རྣམ་པར་གཟི་འོད་འབར་བའི་མཁར་དཀར་པོ་ཐོག་བརྩེགས་བཞི་དང་། རྔམ་ཟིལ་ལྡན་པའི་མཁར་དམར་པོའི་ཐོག་བརྩེགས་བཞི་བཅས་ཀྱི་གསུང་རྟེན་ལའང་རྗེ་ཡབ་སྲས་གསུམ། བུ་སྟོན་རིན་ཆེན་གྲུབ། དངུལ་ཆུ་དྷརྨ་བྷ་དྲ། ལྕང་སྐྱ་རོལ་པའི་རྡོ་རྗེ། ལྕང་སྐྱ་ངག་དབང་ཆོས་ལྡན། བཀའ་ཆེམས་ཡེ་ཤེས་རྒྱལ་མཚན། ཆུ་བཟང་བླང་དོར་བློ་གྲོས་རིན་པོ་ཆེ། ལྔ་པ་རིན་པོ་ཆེ་ངག་དབང་བློ་བཟང་རྒྱ་མཚོ་བཅས་ཀྱི་གསུང་འབུམ་པོད་600་ལྷག་བཅས་བཞུགས་ཡོད་འདུག་ད་དུང་རིན་ཐང་བྲལ་བའི་མཆོད་རྫས་སྣ་ཚོགས་ཏེ། གཡང་སྒམ་ནང་གི་གཟི་ཡི་ཕུར་པ། གཟི་ཡི་ལྕགས་བཙན། གཟི་ཡི་ཛམ་བྷ་ལ། གཟི་ཆུ་མིག་དགུ་པ་མཐོ་གང་ཙམ་གྱིས་ངོ་མ་རིན་ཐང་བྲལ་བ་ལ་བློ་ཡིས་དཔོག་མི་ཐུབ་ཅིང་། གནས་དེའི་སྔ་དུས་ཆོས་སྲིད་དཔལ་ཡོན་གྱི་གདུང་ཕུགས་བཟུང་ཡོད་པའང་གསལ་པོ་རེད་འདུག་ད་དུང་དགོན་འདིར་འཆད་རྩོད་རྩོམ་གསུམ་གྱི་འཁོར་ལོ་དང་། ཆོ་གའི་ཟབ་གླིང་། གར་འཆམ་སོགས་མདོ་སྔགས་ཀྱི་བསྟན་པ་རྒྱ་ཆེར་དར་བཞིན་པ་གདའོ། ཞེས་མཆིག་ནག་པས་ཆོས་འཕེལ་ལགས་ཀྱིས་དགོན་པའི་ལོ་རྒྱུས་བྲིས་པ་ལས་རགས་བསྡུས་བགྱིས་ཏེ་ཁྱེད་ཚོའི་སྙན་ལམ་དུ་རྩོམ་སྒྲིག་དང་སྒྲིག་སྦྱོར་གྱིས་ཕུལ་བ་ཡིན།